ད་ཁ་སང་བསླབ་པ་ལྔ་བཅུ་པའི་སྤྱི་དོན་རྣམ་པ་ལྔ་ཟེར་ཡ་དེ། ད་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་གི་བསླབ་པ་ལྔ་བཅུ་པའི་གསལ་བྱེད་དེའི་ནང་ལོགས་ལ་ཡང་ད་སྤྱི་དོན་རྣམ་པ་ལྔའི་སྒོ་ནས་མར་གཏན་ལ་ཕབ་གནང་གི་ཡོད་ས་རེད། ད་སྤྱི་དོན་རྣམ་པ་ལྔའི་ནང་ནས་དང་པོ་བཞི་པོ་དེ་ཁོ་རང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་གསལ་བྱེད་ནང་ལ་གསུངས་པ་ཇི་མ་ཇི་བཞིན་རེད། ད་དེ་ནས་ལྔ་པ་དེ་ཁོ་སྤྱི་དོན་དེའི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། ཅིག་བསྡུས་པའི་སྒོ་ནས་ད་ག་རེ་ཞུ་དེ་བསྡུས་དོན་གྱི་བཟོ་ཅིག་མར་བསྟན་གནང་བཞག་པ་འདུག་སེ་རེད་ཤག་ད་ཡིན་ནའི་ངས་དེ་བ་བསྡུས་དོན་གྱི་ཚབ་ལ་ཡང་གཞུང་གི་བརྗོད་བྱ་དངོས་བསྟན་པ་ཟེར་བ་དེ་འདྲ་ཅིག་ཕར་ཏོག་ཙམ་ཅིག་ཚིག་སྣར་བསྒྱུར་བྱས་འདུག་སེ་ཡོད་པ་འདུག་སེ་ཡིན། དེ་འདྲ་ཡིན་དུས་ཙང་ད་གང་ལྟར་ཡང་ཁ་སང་ཞུས་པ་ནང་བཞིན་གྱི་བསླབ་པ་ལྔ་བཅུ་པའི་གི་ད་ག་རེ་ཞུ་གཞུང་འདི་ཨ་ནི་སྤྱི་དོན་རྣམ་པ་ལྔའམ་ཡང་ན་ཅིག་ག་རེ་ཞུ་དོན་ཚན་རྣམ་པ་ལྔའི་སྒོ་ནས་མར་གཏན་ལ་ཕབ་ཅིག་ཞུས་པ་ཡིན་ན། ཨ་ནི་ད་དེ་གོ་བདེ་པོ་རུ་ཅིག་དང་བློ་ལ་འཇགས་བདེ་པོ་རུ་ཅིག་ཡོང་ས་རེད་བསམ་དྲན་སོང་། ད་དེའི་ནང་ནས་ད་དོན་ཚན་དང་པོ་ནས་བཟུང་སྟེ་བཞི་པའི་བར་ལ་ཡ་ཨ་ནི་ཁ་སང་ངོ་སྤྲོད་རུ་མདོར་བསྡུས་ཞུས་ཟིན་པ་རེད། ད་དེ་ནས་དེ་རིང་འདི་དོན་ཚན་ལྔ་པ་དེ་གཞུང་གི་བརྗོད་བྱ་དངོས་བསྟན་པ་ཟེར། ད་གང་ལ་བསླབ་པ་ལྔ་བཅུ་པའི་གི་གཞུང་ཁོ་རང་གི་བརྗོད་བྱའམ་ནང་དོན་ག་རེ་ཡིན་པ་དེ་མར་རེ་རེ་བཞིན་དུ་མར་འགྲེལ་བཤད་ཞུ་ཡ་འདུག་ཟིན་པ་རེད། ད་དེའི་ནང་ནས་དང་པོ་དེ་ལ་ཡང་ཨ་ནི་འགྱུར་གྱི་ཕྱག་ཅིག་ཡོང་གི་འདུག་བ། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཅིག་འགྱུར་གྱི་ཕྱག་ཅིག་ཡོང་གི་རེད། འགྱུར་ཕྱག་ཅིག་ཡོང་གི་རེད། ད་བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ང་ཚོ་བོད་སྐད་ཐོག་ལ་ཡང་བསླབ་པ་ལྔ་བཅུ་པ་དེ་ཚུར་བསྒྱུར་ཡོང་དུས་ཙང་ནས་ཨ་ནི་སྒྱུར་བྱེད་ཀྱི་ལོ་ཙཱ་བ་དཔེར་ན་སྐབས་སུ་བབ་པ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་གནང་རེད་པ། བྱས་ཙང་ལོ་ཙཱ་བ་རིན་ཆེན་བཟང་པོས་ཀྱིས་བསླབ་པ་ལྔ་བཅུ་པ་དེ་བོད་སྐད་ཐོག་ལ་ཡང་བསྒྱུར་གནང་པའི་སྐབས་ལ་ཡང་དང་པོ་མགོ་དེ་ལ་ཡང་བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ་སྒྱུར་བྱེད་ཀྱི་ལོ་ཙཱ་བ་ཁོ་རང་གིས་སྣོན་བཞག་པ་ཅིག་ཁོ་རང་སྒྱུར་བྱེད་ཀྱི་གཞུང་ལ་མེད་པ་བྱས། སྒྱུར་བྱེད་ཀྱི་ལོ་ཙཱ་བ་ཁོ་རང་གིས་མར་སྣོན་པ་བསྐྱོན་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་ཨ་ནི་ལོ་ཙཱ་བའི་ཕྱག་གམ་ཡང་ན་འགྱུར་ཕྱག་ཅེས་གསུངས་འདུག་པ། ཡང་མཚམས་མཚམས་ཁ་ཤས་ནང་ལ་སྡེ་སྣོད་ངོས་འཛིན་ཕྱག་ཡང་གསུངས་འདུག་པ། ད་མདོར་ན་ཁོ་རང་སྒྱུར་མཁན་གྱི་ལོ་ཙཱ་བ་དེའི་གིས་སྣོན་པ་བསྐྱོན་བཞག་པ་དེ་འདྲ་ཅིག་གི་ག་རེ་རེད། ག་རེ་ཞུ་ད་ཕྱག་འཚལ་བ་རུ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ཐོག་མར་ནང་པ་སངས་རྒྱས་པའི་ཆོས་བོད་ལ་བསྒྱུར་བའི་སྐབས་ལ་ཡང་ཨ་ནི་རྒྱ་གར་གྱི་རྩོམ་པ་པོ་དེ་ཚོའི་གི་གནང་སྟངས་ནང་བཞིན་བྱས་ནས་ཨ་ནི་བོད་ཀྱི་ལོ་ཙཱ་བ་དེ་ཚོས་རང་རང་གི་ཅིག་དད་པ་གང་ལ་ཡོད་པ་བསམ་པ་རེད་པས། དད་པ་ག་པར་བྱེད་ཀྱི་ཡོད་པ་ཡིན་ན་ཡང་དེའི་གི་ལྷ་དེ་ལ་ཕྱག་འཚལ་ལོ་ཞེས། སོ་སོ་འཇམ་པའི་དབྱངས་ལ་དད་པ་ཆེན་པོ་ཡོད་པ་ཡིན་ན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་ལ་ཡང་དད་པ་ཆེན་པོ་ཡོད་པ་ཡིན་ན་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞེས་དེ་འདྲས་བྲིས་གནང་ཡག་གི་ལུགས་སྲོལ་ཡོད་རེད། ཐོག་མར་དུ་བ་ནང་པ་སངས་རྒྱས་པའི་ཆོས་བོད་སྐད་ཐོག་ལ་བསྒྱུར་བའི་སྐབས་ལ་ཡང་ཏོག་ཙམ་ཅིག་ཁོ་རང་གུ་ཡངས་པོ་འདྲ་ཅིག་ཡོད་པ་འདྲ། ད་ཡིན་ན་ཡང་ཕྱིས་སུ་བོད་ཀྱི་རྒྱལ་བློན་རྣམས་དང་ཨ་ནི་ལོ་པཎ་འདི་ཚོས་ཀྱི་ཚོགས་འདུ་ཚོགས་བཀའ་གྲོས་གནང་བྱས་ནས། ད་ང་རང་ཚོས་ཀྱི་དེ་རྒྱ་གར་གྱི་སྐད་ནས་མདོ་དང་བསྟན་བཅོས་དེ་ཚོ་ཚུར་བསྒྱུར་བའི་སྐབས་ལ་ཡ། མགོ་ལ་ཡ། མདོ་དང་བསྟན་བཅོས་སོ་སོའི་གི་བརྗོད་བྱ་དང་མཐུན་པའི་གི་ཨ་ནི་ཕྱག་འཚལ་བ་བྱས་པ་ཡིན་ན་ཡག་པོ་འདུག་དཔེར་ན་འདུལ་བ་ཐམས་ཅད་ཀྱི་མགོ་ལ་ཡ། ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ཨ་ནི་ཐེག་པ་ཆུང་ངུའི་གི་མདོ་བསྒྱུར་བའི་སྐབས་ལ་ཡ། ཨ་ནི་དེའི་མགོ་ལ་ཡ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ཐེག་པ་ཆེན་པོའི་གི་མདོ་སྡེ་འདི་འདྲ་བསྒྱུར་བའི་སྐབས་ལ་ཡ། དབུ་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ད་དེ་ནས་ཆོས་མངོན་པའི་གི་ཨ་ནི་གཞུང་དེ་ཚོ་བསྒྱུར་བའི་སྐབས་ལ་ཡང་དབུ་ལ་ཡང་འཕགས་པ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ཨ་ནི་གསང་སྔགས་ཀྱི་གཞུང་དེ་ཚོ་བསྒྱུར་བའི་སྐབས་ལ་ཡང་དེའི་དབུ་ལ་ཡང་གསང་བའི་བདག་པོ་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ཞེས་བྱས། ད་མདོར་ན་སྐབས་དེ་དུས་ཀྱི་ད་བོད་ཀྱི་ད་བཙན་པོ་དང་ཨ་ནི་ཅིག་བློན་པོ། འབྲེལ་ཡོད་ཀྱི་བློན་པོ་ད་ག་ནང་བཞིན་གྱི་ཨ་ནི་པཎྜི་ཏ་དང་ལོ་ཙཱ་བ་ཆེན་པོ་དེ་ཚོ་བཀའ་གྲོས་གནང་བྱས་ནས་ ད་དེང་སང་སྐད་ཆ་རུ་བཤད་པ་ཡིན་ན་ཚོགས་འདུ་ཚོགས་བྱས། ཨ་ནི་གྲོས་བསྡུར་གནང་བྱས་ནས་ཨ་ནི་མ་འོངས་པ་ན་ང་ཚོས་ཅིག་ག་རེ་རེད། མདོ་དང་བསྟན་བཅོས་ཀྱི་དབུ་ལ་ཡང་ཨ་ནི་ཅིག་ག་རེ་རེད། ཅིག་ཕྱག་འཚལ་ལོ། ཅིག་འདོད་པའི་ལྷ་ལ་ཡང་ཕྱག་འཚལ་བའི་སྐབས་ལ་ཡང་རང་རང་སོ་སོའི་གི་མོས་པ་གང་ཡོད་རུང་དེ་མ་ཡིན་པ་བྱས་བྱས། གང་ལྟར་མདོ་དང་བསྟན་བཅོས་སོ་སོའི་བརྗོད་བྱ་དང་མཐུན་པའི་ཐོག་ནས་ཕར་ཨ་ནི་ཅིག་ག་རེ་རེད། ཅིག་ཕྱག་འཚལ་དགོས་འདུག་དེ་འདྲ་བྱས་པ་ཡིན་ན་ཁོ་རང་བཞིན་གྱིས་ག་རེ་རེད། ད་ཅིག་མདོ་དེ་ལ་ཡང་དཔེར་ན་མི་གཅིག་གིས་བཀའ་དང་བསྟན་བཅོས་དེ་ཚོ་ཀློག་པ་ཡིན་པ་ཡིན་ན། དེ་ཀློག་པ་ཙམ་མགོ་ནས་མགོ་ལ་ཡང་ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཅིག་བྲིས་ཤེས་པ་ཡིན་ན་ལམ་སང་ཅིག་འདུལ་བའི་བསྟན་བཅོས་ཡིན་པ་ཧ་གོ་ཡག་བཟོ་འདྲ། ད་ག་ནང་བཞིན་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཞེས་བྲིས་ཤེས་པ་ཡིན་ན་ཨ་ནི་ཐེག་པ་དམན་པའི་གི་མདོ་སྡེ་ཡིན་པ་ཧ་གོ་ཡག་འདྲ། དེ་འདྲའི་གི་ད་གང་ལྟར་ཅིག་དགོས་པ་དགོས་ཆེད་མང་པོ་ཅིག་ལ་གཟིགས་བྱས་ནས་ད་དེ་འདྲའི་བཀས་བཅད་གནང་བ་རེད། བོད་ཀྱི་བཙན་པོས་མར་བཀས་བཅད་བྱས་ནས་གཏན་འབེབས་གནང་བ་རེད་ཅེས་དེ་འདྲའི་ཅིག་གསུང་སྒྲོས་ཡོད་རེད་པ། དེའི་སྐོར་ལ་ཡང་དགེ་བའི་བཤེས་གཉེན་པོ་ཏོ་བས་ཀྱི་དམིགས་བསལ་གྱི་ད་དེའི་ཐོག་ལ་ཡང་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་དེ་འདྲའི་མང་པོ་གནང་ཡོད་ས་རེད། ལྷག་པར་དུ་དཔེར་ན་འདུལ་བའི་སྐོར་དང་གསང་སྔགས་ཀྱི་སྐོར་ལ་ཡང་དགེ་བའི་བཤེས་གཉེན་པོ་ཏོ་བ་ཆེན་པོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། འདུལ་བ་ལ་འདུལ་བའི་གི་དབུ་ལ་ཡང་ཨ་ནི་ཐམས་ཅད་མཁྱེན་པ་ལ་ཡང་ཕྱག་འཚལ་ལོ་ཞེས་བྱས་བྲིས་ཡག་དེ་ལ་ཡང་དགོས་པ་ཆེན་པོ་ཡོད་རེད། ག་རེ་ཟེར་ན་འདུལ་བ་དེ་ཐམས་ཅད་མཁྱེན་པ་སངས་རྒྱས་ཉག་གཅིག་གི་པའི་སྤྱོད་ཡུལ་ཟེར་ན་འདྲ་འདུག་སངས་རྒྱས་ཉག་གཅིག་གི་ད་འདུལ་བའི་བཅས་པ་ཟེར་ཡག་དེ་སངས་རྒྱས་ཉག་གཅིག་གིས་མར་བཅས་པ་མཛད་ཡག་མ་གཏོགས་པའི་གི་ཨ་ནི་གཞན་ཅིག་འདུལ་བའི་བཅས་པ་ཕྲ་ཞིང་ཕྲ་བ་དེ་ཚོ་ས་བཅུའི་དབང་ཕྱུག་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་འདུལ་བའི་བཅས་པ་བཟོ་ཆོག་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདུལ་བའི་གི་དབུ་ལ་ཡང་ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་བྲིས་ཡག་དེ་ལ་ཡང་དགོས་པ་ཆེན་པོ་ཡོད་རེད་ཅེས་བྱས། དགེ་བཤེས་པོ་ཏོ་བ་ཆེན་པོས་ཀྱིས་འདི་གསུངས་གནང་ཡོད་རེད། ད་ག་ནང་བཞིན་དགེ་བཤེས་པོ་ཏོ་བ་ཆེན་པོས་ཀྱིས་གསང་སྔགས་ཀྱི་དབུ་ལ་ཡང་ད་གསང་སྔགས་ཟེར་ཡག་དེ་ཅིག་ཐེག་པ་ཆེན་པོ་གསང་སྔགས་ཟེར་ཡག་དེ་གསང་ཞིང་སྦས་པའི་སྒོ་ནས་བསྒྲུབས་པ་ཡིན་ན་དོན་འགྲུབ་ཀྱི་ཡོད་པ་ཅིག་གསང་ཞིང་སྦས་པར་མ་བྱས་པ་ཅིག་བྱས་གསང་བ་བསྒྲགས་པ་ཡིན་ན་ཨ་ནི་དོན་འགྲུབ་ཀྱི་མེད་པ་དངོས་གྲུབ་འགྲུབ་ཀྱི་མེད་པ་ཅིག་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེའི་དབུ་ལ་ཡང་ཅིག་གསང་སྔགས་དང་རིག་སྔགས་ཐམས་ཅད་ཀྱི་བདག་པོ་གསང་བའི་བདག་པོ་ལ་ཡང་ཨ་ནི་པའི་ཕྱག་འཚལ་བ་མཛད་ཡག་དེ་འདྲས་ཀྱི་ད་དགོས་ཆེད་ཡོད་པ་གསུངས་མེད་འགྲོ། ལྷག་པར་དུ་འབྲོམ་སྟོན་པ་ཆེན་པོས་ཀྱང་ཨ་ནི། སྤྱིར་བཏང་གི་ད་གསང་སྔགས་ཀྱི་བཀའ་བསྡུ་བ་མཛད་མཁན་དེ་གསང་བའི་བདག་པོ་རེད་གསུང་ཡག་ཅིག་དེ་འདྲས་ཅིག་གི་གསུང་སྲོལ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲས་ཀྱི་རྒྱུ་མཚན་ཅིག་ཡོད་ས་རེད། གང་ལྟར་ཡང་ད་འདིའི་གསང་སྔགས་ཟེར་ཡག་དེ་ཅིག་གསང་ཞིང་སྦས་པའི་སྒོ་ནས་བསྒྲུབས་པ་ཡིན་ན་ཨ་ནི་དངོས་གྲུབ་འགྲུབ་ཀྱི་ཡོད་པ་ཅིག་ཨ་ནི་ཅིག་གསང་ཞིང་སྦས་པ་མ་བྱས་པ་ཅིག་བྱས་ཨ་ནི་པའི་ག་རེ་གསང་སྔགས་དེ། སྤྱིར་ད་ཅིག་མི་ག་འདྲ་ཅིག་ཡིན་མིན་སྤྱིར་བཏང་གི་མི་ཚང་མ་ལོ་ལ་མར་ཕྱིར་བསྒྲགས་བྱེད་ཡག་དང་ལྷག་པར་དུ་སྣོད་དང་མི་ལྡན་པ་ལ་ཡང་གསང་བ་བསྒྲགས་པ་ཡིན་ན་ཨ་ནི་དངོས་གྲུབ་མི་འགྲུབ་པ་དངོས་གྲུབ་མི་འགྲུབ་པའི་སྟེང་དུ་ཨ་ནི་ཉེས་པ་འབྱུང་གི་ཡོད་པ་དེ་འདྲ་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཀྱང་གཞན་དག་ད་བཤད་མ་དགོས་རེད། དཔེར་ན་དཀྱིལ་འཁོར་གཅིག་གི་ནང་ལོགས་ལ་ཡང་དུས་ཚོད་གཅིག་ལ་ཡང་པའི་མཉམ་དུ་དབང་ཐོབ་པའི་གི་ད་མི་གཉིས་རེད་བ། དཀྱིལ་འཁོར་གཅིག་ལ་ཡང་དུས་ཚོད་གཅིག་ལ་ཡང་མཉམ་དུ་དབང་ཞུས་ཡོད་པ་ཡིན་ན་ཡང་ད་མི་དེ་གཉིས་ལ་ཡང་རྒྱུད་དང་སྒྲུབ་ཐབས་བཤད་པའི་སྐབས་ལ་ཡང་ཨ་ནི་ཁོ་གཉིས་ལ་མཉམ་དུ་བཤད་ཡ་ཡོད་མ་རེད། པའི་མི་གཉིས་པོ་དེ་སོ་སོ་རང་རང་སོ་སོ་ལ་ཡང་པའི་ཁ་ཁ་སོ་སོ་བྱས་བྱས་ཨ་ནི་རྒྱུད་དང་སྒྲུབ་ཐབས་དེ་ཚོ་མར་བཤད་དགོས་རེད་མ་གཏོགས་པའི་གི་ཨ་ནི་མཉམ་དུ་ཁོ་གཉིས་ལ་བཤད་ན་ཨ་ནི་གསང་བ་བསྒྲགས་པ་འགྲོ་གི་རེད་ཅེས་བྱས། དེ་འདྲས་ཀྱི་པའི་བཀའ་དམ་པོ་ཞེ་དྲག་ཡོད་པ་ཅིག་གསུངས་གནང་འདུག་བ། བྱས་ཙང་ད་དེ་ཁོ་དཀྱིལ་འཁོར་གཅིག་གི་ནང་ལོགས་ལ་བཞུགས་བྱས། དེ་ཡང་དུས་ཚོད་གཅིག་ལ་ཡང་མཉམ་དུ་བཞུགས་བསྡད་པའི་གི་གང་མཆེད་གྲོགས་ཡིན་པ་ཡིན་ན་ཡང་ད་ཁོ་གཉིས་ལ་མར་བླ་མས་རྒྱུད་དང་སྒྲུབ་ཐབས་དེ་ཚོ་མར་བཀའ་ཁྲིད་གནང་བའི་སྐབས་ལ་ཡང་ཨ་ནི་ཁོ་གཉིས་ཁ་ཁ་སོ་སོ་བྱས་བྱས། མི་རེ་རེ་བཞིན་དུ་མར་ཅིག་རྒྱུད་དང་སྒྲུབ་ཐབས་དེ་ཚོ་མར་ཁྲིད་གནང་ང་མ་གཏོགས་པའི་མི་གཉིས་ཀ་ལོ་མཉམ་དུ་བཀའ་ཁྲིད་གནང་ཡ་ཡོད་མ་རེད། དཔེར་ན་བཀའ་རྒྱ་དམ་པོ་བྱས་བྱས། གསང་བ་དམ་པོ་བྱས་བྱས་ནས་མར་ཅིག་གསང་སྔགས་ཆོས་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གསུངས་འདུག་ག་སྔོན་མ་བོད་ལ་ཡ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་ཚོ་བཞུགས་དེ་འདྲ་བྱས་པའི་སྐབས་དུས་ལ་ཡ་ བོད་ལ་ཡིན་ན་ཡང་ད་སྐབས་དེ་དུས་ས་ནས་ཅིག་གསང་སྔགས་འཆལ་བར་སྤྱོད་མཁན་ཟེར་མ་རེད་པས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་གོང་ལ་ཅིག་གསང་སྔགས་འཆལ་བར་སྤྱོད་མཁན་ཟེར་མ་རེད་པས། གསང་སྔགས་ལོག་པར་སྤྱོད་མཁན་ཟེར་མ་རེད་པས། གང་ལྟར་འདི་འདྲས་ཅིག་གསང་སྔགས་ཁ་ལ་འཁྱེར་བྱས་ནས་འདི་འདྲས་ཅིག་འདྲ་མི་འདྲ་བྱེད་མཁན་འདི་འདྲས་ཞེ་པོ་བྱུང་ཡིན་པ་འདྲ། ཨ་ནི་ཇོ་བོ་རྗེ་བོད་ལ་བྱོན་ཚར་བའི་གཞུག་ལ་ད་ཏོག་ཙམ་དྲག་རུ་ཕྱིན་མེད་འགྲོ། ཏོག་ཙམ་ཅིག་དྲག་རུ་ཕྱིན་བྱས་ཅིག་ཏོག་ཙམ་ཡག་པོ་རུ་བྱུང་ཡོད་ས་རེད། ཡིན་ན་ཡང་སྐབས་དེ་དུས་ཡང་ཅིག་ད་ཅིག་བླ་མ་དེ་འདྲས་ཀྱིས་ཨ་ནི་མི་མང་པོ་སྐད་བཏང་བྱས་གུར་མང་པོ་བརྒྱབ་བྱས། ཨ་ནི་མི་མང་པོ་སྐད་བཏང་བྱས་ནས་ཨ་ནི་མི་མང་པོ་ཚོགས་པའི་དབུས་ལ་ཡང་ཨ་ནི་གསང་བ་འདུས་པའི་གི་བ་རྒྱུད་བཤད་ཀྱི་ཡོད་བྱས་བྱས། ད་དེ་འདྲས་ཀྱི་བའི་མི་མང་པོ་ལ་ཡང་བའི་མི་བཅུ་ཕྲག་ད་མི་བརྒྱ་ཕྲག་བརྒྱ་ཕྲག་མེད་པ་ཡིན་ན་ད་ཅིག་མི་བཅུ་ཕྲག་མང་པོ་ལ་ཡང་མ་གསང་བ་འདུས་པའི་གི་རྒྱུད་འཆད་ཉན་བྱས་དེ་འདྲ་བྱུང་བ་རེད། དེ་བྱུང་བ་དེ་ཚོ་ལ་ཡང་ཨ་ནི་ཕལ་ཆེར་འབྲོམ་སྟོན་པ་ཡིན་ཟེར། འབྲོམ་སྟོན་པའི་གི་དཔེ་ཞིབ་པོ་གསུངས་འདུག་བ། ད་བཀའ་བཀྱོན་ཟེར་ནའང་འདྲ། ད་དེ་གི་དེ་ལ་དཔེ་བག་མེད་པ་ཆེན་པོ་བྱས་པ་རེད། བག་མེད་པ་ཆེན་པོ་བྱས་པ་རེད། དཔེ་ནོར་འཁྲུལ་ཆེན་པོ་ཞེ་དྲག་བྱས་པ་རེད། གཟབ་གཟབ་མ་བྱས་པ་བྱས་ཅིག་ནོར་འཁྲུལ་ཆེན་པོ་བྱས་པ་རེད་ཅེས་དེ་འདྲས་མ་བཀའ་བཀྱོན་གནང་པའི་ལོ་རྒྱུས་རུ་ཞིག་ཡོང་བསྡད་འདུག་བ། བྱས་ཙང་ད་མདོར་ན་སྐབས་དེ་དུས་ས་ནས་སྤྱི་བཏང་གི་ཇོ་བོ་བཀའ་གདམས་པ་དེ་ཚོ་ཅིག་གསང་སྔགས་ལ་ཡག་པའི་ཞེ་དྲག་གི་དོ་དམ་པོ་ཞེ་དྲག་གནང་མཁན་ཅིག་རེད་འདུག་བ། གསང་སྔགས་ཉམས་ལེན་བྱེད་ཡག་ལ་དོ་དམ་པོ་ཞེ་དྲག་གནང་མཁན་ཅིག་སྤྱི་བཏང་བཀའ་གདམས་དགེ་བའི་བཤེས་གཉེན་དེ་ཚོས་མང་པོ་ཅིག་གིས་ལྐོག་ལ་ཟེར་མ་རེད་པས། མིས་ཧ་མ་གོ་ས་ལ་ཡ་གསང་སྔགས་དེ་འདྲའི་ཉམས་ལེན་གནང་གི་ཡོད་ས་རེད། གསང་སྔགས་དེ་འདྲའི་ཉམས་ལེན་གནང་གི་ཡོད་ས། ད་ཡིན་ནའི་མིས་ཧ་གོ་ས་ལ་ཡ་གསང་སྔགས་ཀྱི་ཉམས་ལེན་གནང་གི་ཡོད་པའི་ཅིག་རྣམ་པ་རུ་ཞེ་དྲག་མ་བསྟན་པ་བྱས་བྱས། དེ་འདྲས་ཀྱི་གནང་ཡག་གི་ལུགས་སྲོལ་ཅིག་ཡོད་པ་རེད་འདུག་བ། དཔེར་ན་ཕྱག་རྒྱ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་གཟན་གྱི་འོག་ལ་ཡང་དཔེ་གཞན་དག་ད་ཕར་བཞག་ནས་ང་ཚོས་ནམ་རྒྱུན་ཅིག་ག་རེ་ཟེར་ད། དེ་བྱས་ཡོད་རེད་ག་ས། གུང་ཚིགས་བཞེས་པའི་སྐབས་ལ་ཡང་ཕྱག་རྒྱ་ཕྲན་བུ་ཕྲན་བུ་བྱེད་ཡག་འདུག་བ། ཅིག་མཆོད་པ་ཕུལ་དེ་འདྲ་བྱས་པའི་སྐབས་ལ་ཡང་། གུང་ཚིགས་བྱས་པའི་སྐབས་ལ་ཡང་ཅིག་གྲོག་མ་མང་པོ་དེ་ཚོ་ལ་ཡང་ཆང་བུ་སྦྱིན་དེ་འདྲ་བྱས་པའི་ཁ་ཐུག་ལ་ཡང་ཅིག་ཕྱག་རྒྱ་ཕྲན་བུ་ཕྲན་བུ་བྱེད་ཡག་འདུག་བ། དེ་ཚོ་ཡིན་ནའི་ཕྱག་རྒྱ་དེ་ཚོ་ཡིན་ནའི་ཨ་ནི་གཟན་གྱི་འོག་ལ་ཡང་དཔེ་བྱེད་ཀྱི་ཡོད་རེད། ཕྱག་རྒྱ་ཚང་མ་ལ་དཔེ་གཟན་གྱི་འོག་ལ་བྱས་བྱས་མི་གཞན་དག་གིས་ཕལ་ཆེར་ཅིག་མཐོང་འགྲོ་གི་རེད་བསམ་བསམ་དེ་འདྲས་ཀྱི་ཅིག་མཐོང་བའི་དོགས་པ་དང་། མཐོང་འགྲོ་གི་རེད་དགོངས་སྐོར་དེ་འདྲས་པའི་ཅིག་ཞེ་པོ་ཅིག་བཏང་བསྡད་ཀྱི་ཡོད་པའི་རྣམ་པ་རུ་བྱས་བྱས་གང་ལྟར་གཟན་གྱི་འོག་ལ་ཡང་ཕྱག་རྒྱ་གནང་མ་གཏོགས་པའི་གི་ད་དེང་སང་ང་རང་ཚོས་བྱས་པ་ནང་བཞིན་པའི་ཕྱག་རྒྱ་དེ་ཚོ་དཔེ་ཞེ་པོ་ཅིག་དཔེ་ད་དུང་དཔེ་ཉམས་དང་ལྡན་པའི་སྒོ་ནས་ཅིག་བྱས་ར་ད་མི་ཚོས་ཅིག་མཐོང་གི་མ་རེད་བྱས་ནས་དཔེ་ད་དུང་ལག་པ་དེ་ཚོ་ཕར་ག་རེ་ཞུ་ད་ཅིག་ཕར་སྐོར་ར་དེ་ཚོ་ཕར་གང་ཆེ་ཆེ་རེ་བརྒྱབ་བྱས་ཅིག་བྱས་ཡོད་རེད་པ། འོ་ད་དེ་འདྲའི་བྱས་ལུགས་སྲོལ་ཅིག་སྔོན་མ་མེད་པ་འདྲ། ད་དེ་དངོས་གནས་བྱས་པ་ཡིན་ན་གསང་སྔགས་ཟེར་ཡག་དེ་དངོས་གནས་ཉམས་ལེན་བྱེད་མཁན་ཡིན་ན་དེ་འདྲ་ཅིག་ཡིན་ཟེར་བ། ཅིག་གསང་ཞིང་སྦས་པའི་སྒོ་ནས་ཉམས་སུ་ལེན་ཡག་ཅིག་འདུག་ཟིན་པ་འདྲ། ད་དེའི་ཁ་ཐུག་དེ་ལ་ཡ། ད་སྐབས་དེ་ལ་ཡ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཞེས་གསུངས་ཡོད་རེད་པ། ད་དེ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡག་དེ་ཕལ་ཆེར་ད་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་ལ་ཕྱག་འཚལ་བ་མེད་འགྲོ་བསམ་པ་ཅིག་ཡང་ང་རང་དེ་འདྲ་བྱས་སོང་། ད་དེ་ཡང་བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ད་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་གསུངས་ཡོང་དུས་ཙ་ནས། ད་བཅོམ་ལྡན་འདས་ཟེར་ཡག་དེ་ང་ཚོ་རྒྱ་གར་སྐད་ལ་ཡ་བྷ་ག་ཝན་ཟེར་ཡག་དེ་རེད་འདུག་བ། ད་བྷ་ག་ཝན་ཟེར་ཡག་དེ་ད་རྒྱ་གར་གྱི་ལུགས་སྲོལ་ལ་ཡ་ཕལ་ཆེར་རྒྱ་གར་ཁོ་རང་ཚོ་ཅིག་ལྷ་ཅིག་ཚངས་པ་ཡིན་ན་བརྒྱ་བྱིན་ཡིན་ན་འདྲ། ད་ག་ནང་བཞིན་གྱི་དབང་ཕྱུག་ཡིན་ན་འདྲ། ཚང་མ་ལ་ཡ་བྷ་ག་ཝན་ཟེར་ལབ་འདུག་བ། བཅོམ་ལྡན་ཟེར་ལབ་འདུག་བ། ད་དེ་དེ་དང་ཁྱད་པར་འབྱེད་པའི་ཆེད་དུ་ང་ཚོ་བོད་པའི་སྐད་ལ་ཡ་བོད་སྐད་ཐོག་ལ་ཡ་བྷ་ག་ཝན་ཟེར་ཡག་དོན་དག་དེ་ཚུར་བོད་ཀྱི་ལོ་ཙཱ་བ་དེ་ཚོ་བསྒྱུར་ཡོང་དུས་ཙ་ནས་ཨ་ནི་བཅོམ་ལྡན་འདས་ཟེར་ཡག་ཨའོ་ད་ས་འདས་ཟེར་ཡག་ཚིག་དེ་འཐེབ་པ་བསྐྱོན་པ་རེད་ཟེར་དེ་འདྲ་གསུངས་འདུག་བ། སྤྱིར་བཏང་གི་འཇིག་རྟེན་པའི་ལྷ་དེ་ཚོ་ལ་ཁྱད་པར་འབྱེད་པའི་ཆེད་དུ་བཅོམ་ལྡན་འདས་ཟེར་ཡག་དེ་ཨ་ནི་ག་རེ་ཞུ་དགོས་རེད་ཅིག་འཐེབ་པ་བསྐྱོན་པ་རེད། རྒྱ་གར་སྐད་ནང་འདས་ཟེར་ཡག་དེ་ཕལ་ཆེར་དེ་ཕལ་ཆེར་མེད་པ་འདྲ། བཅོམ་ལྡན་ཟེར་ཡག་ཅིག་མ་གཏོགས། ད་ཡིན་ནའི་དེ་བཅོམ་ལྡན་འདས་ཟེར་ཡག་གི་འདས་ཚིག་དེ་ང་ཚོ་བོད་སྐད་ཐོག་ལ་འཐེབ་པ་བསྐྱོན་པ་རེད་དེ་འདྲ་ཅིག་གསུངས་འདུག་བ། ད་དེ་ནས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ད་བཅོམ་ལྡན་འདས་ཟེར་ད་ང་ཚོ་ནམ་རྒྱུན་ཅིག་འགྲེལ་བཤད་རྒྱག་དུས་ཙ་ནས་ཨ་ནི་བདུད་བཞི་བཅོམ་ཞིང་ཡོན་ཏན་དྲུག་དང་ལྡན་པ་ཟེར་དེ་འདྲ་ཅིག་མང་པོ་གསུང་ཡག་འདུག་བ། ད་དེ་ཚོ་དེ་སྐབས་དེ་བཤད་མི་དགོས་བྱས། ད་རྡོ་རྗེ་སེམས་དཔའ་ཟེར་ཡ་དེ་ད་འོག་ནས་འབྱུང་གི་ཡོད་རེད། བྱས་ཙང་དེའི་སྐོར་ལ་འགྲེལ་བཤད་མང་པོ་ཞུ་མི་དགོས་བྱས། ད་ཐུགས་རྗེ་ཆེ།